འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཧའི་དགའ་དགའ་ཕེ་མི་ལི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངའི་བརྙན་ཐུང་འདི་ག་རེ་ཡིན་ལབ་ན། དེ་རིང་ང་ད་ལྟ་ང་ཚོ་ཕྱི་ལོགས་ཅིག་འགྲོ་དགོས་བསམ་ས། ཨ་ནི་འདི་མ་འགྲོ་སྔོན་ནས་མགྱོགས་པོ་མགྱོགས་པོ་བརྙན་ཐུང་འདི་བཟོས་བཞག་དགོས་བསམ་ས། ཨ་ནི་དེ་རིང་གི་ཏི་ས་འདི་མ་བྱེད་ཚུར་བསྡད་དང་ཨ་མ་ཁ་ལ་བསྡད་དང་ཡག་པོ་བྱེད། ཡ་འདི། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། དེ་རིང་ང་ལ་ག་ལབ་དགོས་རེད་ད། དེ་རིང་ང་ངའི་བུ་སྐོར་ལ་བཤད་ཡིན་པ་ང་དེ་རིང་ར། པ་ང་དེ་རིང་ར། ངའི་བུ་སྐོར་ལ་སྐད་ཆ་བཤད་ཡིན། ཨ་ནི་ཁྱེད་རང་ཚོ་གི་བི་ཌིའོ་ལྟ་གི་ཡོད་ར། ཡིན་ནའི་ང་ཚོ་མཐོང་བསྡད་ཀྱི་ཡོད་རེད། ཡིན་ནའི་ངའི་བུ་ག་འདྲས་ག་འདྲས་བྱེད་འདུག་ཁྱོད་ཚོ་མགོ་ནས་གཞུག་བར་དུ་ད་ཧ་གོ་གི་ཡོད་བསམ་གི། དེ་ཕྱིར་ང་དེ་རིང་ཁོ་སྐོར་ལ་ལབ་ཡིན། ཁོ་ག་འདྲས་ཡོད་མེད། ཁོ་ག་རེ་བྱེད་ཀྱི་ཡོད་མེད། ཁོ་ག་རེ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ལབ་ཡིན་ར། སོ་གའི་སི་ད་ང་ཁོ་སྐོར་ལ་བཤད་ར། ང་གཉིས་པོ་ཛི་ཤིན་ཏིས་ཇུ་བུ་རྒྱག་གི་ཁ་ཤས་ཁོ་བདེ་བོ་བྱུང་མ་སོང་ང་། སོ་དེ་བཞིན་ནས་ངས་དེ་རིང་ཁོ་སྐོར་ལ་ཁོ་ག་འདྲས་ག་འདྲས་ཡོད་མེད་སྐད་ཆ་ཁ་ཤས་བཤད་ཡིན། ཁོ་ཆུང་ཆུང་སྐབས་སུ་ག་འདྲས་ཡོད་མེད། ཨ་ནི་ད་ལྟ་ག་འདྲས་ཡོད་མེད་འོ་འདི་སྐོར་ལ་དེ་བཤད་ཡིན་ར། ཨ་ནི་ཁོ་ད་ལྟ་རང་ཁོ་སློབ་གྲྭ་ནས་སླེབས་རྒྱུ་རེད་ར། ཡ། ཀི་ཌར་གར་ཌེན་འགྲོ་རེད་དེ་རིང་ཞོགས་ཀྱི་ཡོད། ཀི་ཌར་གར་ཌེན་ལ་རེ་ཧ་གོ་ཡོད་པ་ད་སི་ཀུལ། བུ་གསོ་ཁང་། བུ་གསོ་ཁང་འགྲོ་རེད་ར། ལག་པ་བཙུགས་འདི་ར་ད་བི་ཌིའོ་བཟོས། ཨ་ནི་ད་ང་ཁྱོད་སྐོར་ལ་ཁྱོད་ཉན་སྐོར་ད་ཁོ་ཧ་གོ་མ་རེད། ངེད་ཀྱིས་ཁོ་སྐོར་ལ་ག་རེ་ག་རེ་ལབ་ཡ་ཡོད་མེད་ཅི་གང་ཧ་གོ་མ་རེད་ཡ། ཡ། Are you ready? ཡ། Okay. ད་འགྲིག་ར། ཨ་ནི་ཁོ་ཡ་དང་པོ་ད་ཁོ་ཆུང་ཆུང་ད་སྙིང་རྗེ་ང་གྲོད་ཁོག་ནང་ཟླ་བ་9་ཁོ་བསྡད་ར། ཁོ་བསྡད། ཨ་ནི་དེ་ནས་སྨན་ཁང་འགྲོ། ཨ་ནི་ང་ནོར་མལ་ཌི་ལི་ཝ་རི་བྱས། ལག་པ་བཙུགས་ད་འདི་དགུ་ཆུ་དང་ནོར་མལ་ཌི་ལི་ཝ་རི་བྱས། ཨ་ནི་ཉི་མ་བཞི་བ་དེ་ལ་ང་ཚོ་ནང་སླེབས་ར། བཞི་བ་རེད་ལྔ་བ་རེད་ཅིག་བཞི་བ་ཡིན་བསམ། ཨེ་འདྲ་མང་པོ་བསྡད་ཡོད་མ་རེད། ཁ་ཅིག་ནོར་མལ་ཌི་ལི་ཝ་རི་ཡ་ཞེ་དྲག་ཞེ་དྲག་བཞག་གི་མི་འདུག་ཨ་ནི་ནང་ལ་སླེབས་ར། ནང་ལ་སླེབས། ཨ་ནི་དེ་དུས་སྐབས་སུ་ང་རང་གཅིག་པུ་བསྡད་ཀྱི་ཡོད་རེད། དགའ་དགའ་མཉམ་དུ་ཡོད་མ་རེད། ཁ་ཅིག་ག་ང་ཚོ་ཤིཕ་བྱས་ཡོད་མ་རེད། དེ་དུས་སྐབས་སུ་ཡ་དགའ་དགའ་དེ་ལ་བསྡད་ཀྱི་ཡོད་རེད། ང་ཕར་བསྡད་ཀྱི་ཡོད་རེད། ཨ་ནི་ཁོ་ད་ང་གཅིག་པུ་ར། ང་གཅིག་པུ་བྱས་ཁོ་བྱས། དགའ་དགའ་གུང་སེང་ཝི་ཀེན་ཝི་ཀེན་ལ་མ་སླེབས་ཀྱི་ཡོད་མ་རེད། དེ་ཡིན་ཙང་སྤེན་པ་དགོང་དག་ཚེ་ཡིན་ལ་སླེབས་ཀྱི་ཡོད་རེད། ཉི་མ་བསྡད། ཟླ་བ་ཉི་མ་དགོང་དག་འགྲོ་གི་ཡོད་རེད། ཨེ་འདྲ་བྱས་རེད། ད་སྙིང་རྗེ་དུས་ཚོད་ཁོ་ལོ་དུས་དུས་གུང་སེང་ཞེ་དྲག་ཡོད་མ་རེད། ཟ་ཁང་དམིགས་བསལ་གྱི་ཟ་ཁང་ལས་ཀ་ཚོ་གུང་སེང་ཞེ་དྲག་མི་འདུག་ཨ། ཊའི་མིང་འདི། ཨ་ནི་ད་ཁོ་དང་ང་གཅིག་པུ་བསྡད་ཀྱི་ཡོད་ར་ཡ། ཨ་མ། ད་ལྟ་ཁོ་དེ་ཉམ་ཆུང་ཆུང་འདུག་ཨ། དེ་སྙིང་རྗེ་མོ་ཉམ་ཆུང་འདུག་ཨ། དེ་དུས་སྐབས་སུ་ཨེ་འདྲ་ཡོད་མ་རེད། གདོང་འདྲེ་གདོང་འདྲེ་རེད་ཡ། དེ་དུས་སྐབས་སུ། ཨ་ནི་རྙོག་དྲ་ཚ་དྲགས་རེད་ཡ། སྐར་མ་གཅིག་པའི་བཏང་མ་རེད། ང་ཕར་ཡ་ཁ་ལག་བཟོ་བར་འགྲོ། ད་ང་གཅིག་པུ་ར་ཁ་ལག་བཟོ། ང་རང་ཁ་ལག་བཟོ་ར། དགའ་དགའ་ཡོད་ན་དགའ་དགའ་ཡི་བཟོ་རོགས་བྱེད་ཀྱི་འདུག་ཨ། སྙིང་རྗེ། ང་སྤུ་གུ་ལ་ཧེན་ཌལ་བྱེད་བསྡད་ར། དགའ་དགའ་མཉམ་དུ་ཡོད་མ་ར། ང་གཅིག་པུ་ར་ང་ཐབ་ཚང་ཁ་ལག་བཟོ་ག་འགྲོ་ར། ལ་གཅིག་ངུ་ར་ཡ། ཨ་ནི་ཡང་ང་ཁོ་འགྲམ་བསྡད། ཡང་པེམ་པར་སི་རོ་བརྗེ་པོ་རྒྱག་གཅིན་པ་བཏང་བརྗེ་པོ་རྒྱག་བྱས་ར། ཡང་ཕར་ཡང་ཁ་ལག་བཟོ་ག་ད་ཁ་ལག་བཟོ་དགོས་ར་ཡ། ཤི་ཀྱོ་སོ་སོ་ཟ་དགོས་རེད། ཁོ་ལ་འོ་མ་སྤྲད་དགོས་རེད། ཁ་ལག་སོ་སོ་ཡག་པོ་ཟ་དགོས་ར། སྤུ་གུ་སྐྱེ་ཚར་སྐབས་སུ། ཡང་ལ་ངུ་ར། རྙོག་དྲ་ཚ་དྲགས་ར། ད་དེ་ག་རྙོག་དྲ་དེ་ག་སི་དེ་ལ་འགྲམ་འགྲོ་ར་ཅི་ག་ཡོད་མ་རེད་ཡ། ཚར་གཅིག་ད་ཡ་མེད་བར་དང་ཁ་ལག་བཟོས་བསྡད་ཡིན་པ། ཁ་ལག་བཟོས་བསྡད། ཁོ་བཞག་ཡ་བཞག་ཡ་རེད་པ། སོ་ཕ་ཁ་བཞག་ཡ། སོ་ཕ་དེ་ཆེན་པོ་དེ་ག་དེ་དུས་སྐབས་སུ་ཁོ་ཤུ་ཤུ་འདི་ཨ་ལོ་ཞི་ན་སོང་རེད། རྒྱག་ཐུབ་ཀྱི་མ་རེད། ད་ཏིས་ཏིས་རྒྱག་བྱ་འོ་དེ་རྒྱག་ཐུབ་ཀྱི་རེད། ཨ་ནི་སོ་ཕ་གི་མདུན་ལ་ཊེ་བལ་འདི་ཡོད། ཊེ་བལ་འདི་ཚུར་སྦྱར་ད་ཡོད་མ་རེད། ཕར་བཞག་ཡ་རེད། ངས་རྐང་བཙུགས་ནས་ཡོད། ཨ་ནི་ཡས་ད་ཚུར་སྦྱར་དགོས་འདུག་ཨ། ངས་ཕར་བཞག་ཡ་རེད། ང་ཁ་ལག་བཟོས་བསྡད་པ། དེ་དུས་སྐབས་སུ་ཐབ་ཚང་དང་ཁ་སང་ང་ཚོ་དེ་ལི་ཝིང་རུམ་འདི་སྦྱར་རྒྱུ་འདི་གས་མ་རེད། ཕར་རུ་ད་རང་ལ་ཕར་ཕྱོགས་རུམ་ལ་འགྲོ་དགོས་རེད་ཡ། ཨ་ལ་སི་ར་ཡ། ཀུ་ཅོ་མ་འདྲ་རུ་བྱུང་ངུ་སི་ད། རྙོག་དྲ་གི་ངུ་ཡས་ད་མ་ལྡབ་སྐྱོ་ངུ་ཡས་ཁ་ཁ་འདུག་ཨ་ཡ། ངུ་སྟངས་རྙོག་དྲ་ངུ་ཡས་དེ་ཨེ་ཨེ་འགྲོ་ལ་འདི་ར། ལྡབ་སྐྱོ་ངུ་རྒྱུ་དེ་ཨ་ལས་འདུག་ཨ་ཡ། ད་ཁ་ཆེན་ཚོ་ཀུ་ཅོ་གཅིག་སྤྲོད་ཡིན་ད་ར་ཡ། ཡེ་ཤེས་ཀྱི་སོ་ཕ་དང་ཊེ་བལ་བར་རུ་རི་དེ་ཤེས་འགྲོ་གོ་ར། ཚར་དང་པོ་རེད་ད་འདི་ཁོ་ཡ། ངས་ཁྱེད་ཚོར་པར་དང་ངེད་ཀྱི་ད་སྐུ་ནི་ཅི་ད་ད་མགྱོགས་མགྱོགས་བཀྱག་དགོས་ར། ངས་དེ་མགྱོགས་མགྱོགས་མེ་མོ་རི་ཅི་ད་ངས་པར་ཅིག་རྒྱག་ཡིན་པ། ཁོ་ཨེ་འགྲོ་གོ་ར་རི་དེ་སྐྲ་སི་ལུ་སི་ལུ་ཡ། དུས་དེ་དབྱར་ཁ་རེད། འུ་ཆོ་ཧ་རོ་དེ་ཁོ་ད་སྤུ་གུ་གི་ཉལ་ཁྲི་དང་སོ་ཕ་དེ་ག་ལ་ད་མང་པོ་རིག་གི་རེད་ཡ། སྤུ་གུ་ཚོ་ད་འདི་འགྲོ་སྟངས་རེད་ཡ། ཆུང་ཆུང་སྐབས་སུ། ཡིན་ན་ཁོ་འོ་དེ་ཚར་དང་པོ་རེད་རེད། དེ་ཅི་ངས་མེ་མོ་རི་ཅི་ད་པར་ཅིག་བཞག་ཡིན་པ། སོ་འོ་དེ་ཁོ་ཡར་ལེན་ཡིན་པ། ཨ་ནི་ཡ་ད་ཁོ་ཆེ་ཆེ་ཆེ་འགྲོ་རེད། ཨ་ནི་ཀི་ཏ་འགྲོ་ཡ་འགོ་ཤི་པིལ་གུ་རུ་པེ་འགྲོ་ཡ་འགོ་བཙུགས་རེད། ཡ། ཨ་ནི་དེ་ནས་ཤི་པིལ་གུ་རུ་པེ་འགྲོ། ཨ་ནི་དེ་ནས་ཀི་ཏ་ལ་འགྲོ། ཀོན་ཊི་ནིའུ་འགྲོ་ར། ཅེ་ཆེ་ཡོད་མ་རེད། ཡག་པོ་དཔེ་འགྲོ་ར་ཁོ། ཨ་ནི་ཁོ་ཀི་ཏ་ལ་འགྲོ་ཨེ་འདྲ་འགྲོ་བྱེད་དུས་སྐབས་སུ་ང་ག་རེ་ལས་ཀྱི་ད་ ད་ལྟ་ཀིན་ཌར་སྤུ་གུ་ཞིག་ལྟ་ཡ་དེ་ཚང་མ་སློབ་སྦྱོང་བྱས་ར་གོ་སྐབས་ཁ་ཅིག་ལ་ཁོ་ཀི་ཀི་ཏ་འགྲོ་ར་ཀི་ཏ་དེ་ཡང་ཞོགས་ཀས་ནས་དགོང་དག་བར་དུ་ཞ་ཡ་ར་སྤུ་གུ་དཔེ་ཡག་པོ་དུས་ཚོད་ཡོད། ཉི་མ་ཉིན་གང་ཁོ་ཚོ་ལྟ་གི་ར། ཨ་ནི་ག་ལེ་ག་ལེ་ད་ཁོ་ཀིན་ཌར་གྷར་ཌེན་འགོ་བཙུགས་ད་ར། ལོ་5་ཟིན་ར་ལོ་5་ཟིན་ཀིན་ཌར་གྷར་ཌེན་འགོ་བཙུགས་ར། ད་དེང་སང་ད་ཡོད་ཨ་ཨིན་ཏྲི་ཡག་པོ་ཆགས་ཡོད་ད་སྤུ་གུ་དངོས་གནས་གསུམ། ལོ་6་ཆགས་ལོ་7་ཆགས། ཡ་ང་ལོ་7་རེད་ད་ལྟ། ཨ་ནི་ཡ། ཡ་ཡ་ཡག་པོ་ཡོད་ད་ཡག་པོ་བྱེད་དེ་ཤི་ཁ་ཤ་ཡག་པོ་བྱེད་ད། ཡ་ཡ་ཡག་པོ་ཆགས་ཡོད་ད་ར་ཨ་ནི་ནང་གཙང་མ་བཟོས་ར་རོགས་པ་བྱེད་རེད། ཨ་ནི་ཁ་ལག་བཟོས་ར་རོགས་པ་བྱེད་རེད། དུག་ལོག་བཀྲུ་ག་འགྲོ་ནའི་རོགས་པ་བྱེད་རེད། ར་གཞན་པ་ག་བྱེད་ཡོད། གཞན་པ་ཨ་ཝེ། ཨ་ནི་འོ་འདི་འདྲ་བྱེད་ད་ཡག་པོ་དཔེ་རེད་ད་ར། ཨ་ནི་ང་ན་གི་འདུག་ཅིག་བྱེད་འདུག་ལ་ར་ཁོ་ལམ་སང་མ་སཱ་ཇི་བཏང་ཡོད་ཨ་ཅིག་སྙིང་རྗེ། ཚང་མ་བྱེད་ར་ཁོ་ང་གཅིག་པུ་ན་ཨ་ཕ་ལ་བྱེད་ར་ཡ། ཨ་ནི་ཨ་ཁོ་མོ་ཤེས། ཨ་ཧོ། རྒྱུག་མགོ་བཀྲུས་བྱེད་ར་རྒྱུག་ཤེས་ཤེས་འདི་བྱེད་ར་ཡ། ཡ་ཡག་པོ་རེད་ད། ཨ་ནི་ད་ངེད་ཀྱིས་ཁོ་ལ་ངས་དྲི་བ་བསྐུར་བ་ད་ཁོ་ཁྱོད་ཆེན་པོ་ཆགས་ཀྱི་ར་ཨ་ནི་ད་ཁོ་ལ་དེང་སང་ཡོད་ཁ་ལོ་ར་ད། ཨ་ནི་ད་ཁོ་ཆེ་ཆེ་འགྲོ་གི་རེད་ད་ཁོ་ཕོ་གསར་ཆགས་ར་ལོ་7་ཟིན་མེད་ར་ཡ། ད་ཁོ་ལ་གཅིག་ག་རེ་འདུག་ལབ་དགོས་ཡ་ད། ད་ལྟ་བར་ད་ཚང་མ་ཡག་པོ་འགྲོ་ར་ད། ད་ཁོ་ལ་དགའ་བོ་མང་དྲགས་འདུག་དགའ་བོ་ཡོད་ཨ། དགའ་བོ་ག་ཚོད་ཡོད་རེད། དགའ་བོ་ཅིག་ག་གསུམ། ད། གསུམ་ཐམ་པ་ཡོད་པ་རེད། ཨ། ཡ། དགའ་བོ་སོ་སོའི་མིང་ག་རེ། མི་ཡ། ཆ་ར། མི་ཡ། སྐལ་བཟང་དང་ཀུན་སྐྱིད། ཡ། སྐལ་བཟང་དང་ཀུན་སྐྱིད། ཡ། ཨི་ས་བེལ་ལ་རེད་ཡ། ལ་ཨི་ས་བེལ་གྲོགས་པོ་ར། གྲོགས་པོ་རེད། ཨོ་ཁེ། སྐལ་བཟང་དང་ཀུན་སྐྱིད་ཁྱོད་དགའ་བོ་རེད། ཡ། ཨོ་ཁེ། ད་དགའ་བོ་བྱེད་འདུག་ར་ཡ། ད་ངས་ལབ་པ་ད་ཁྱོད་དགའ་བོ་བྱེད་ར་ལ་ཨ་ནི་ག་ལེ་ག་ལེ་དགའ་བོ་དེ་མཉམ་དུ་འགྲོ་ར་ཨ་ནི་ཨ་ཕ་མ་གཡུག་འགྲོ་ར་ལབ་པ། འགྲོ་ར། ཨ། རེད་རེད། ཨ་ནི་ཁོ་གཅིག་ག་རེ་རེད་ལབ་བས། ཁོ་ཡ་ཞོགས་ཀས་སྔ་སྔ་ལངས་ཀྱི་རེད་ད། ཞོགས་ཀས་སྔ་སྔ་ལངས་ཀྱི་རེད་ར། ཨ་ནི་ཞོགས་ཀས་ཡར་ལངས་ཨ་ཕ་མ་ལ་ཇ་བཟོས་བྱིན། What? Okay. ཨ་ནི། ཡག་པོ་འདུག་ད། ག་རེ། ཡག་པོ་འདུག་སི་རི་སི་ད་དངོས་གནས་ལ་ཡོད་འགྲོ་ཆེ། Okay. དངོས་གནས་ལ་ཡོད་འགྲོ་ཆེ་བ་ད་ཧའོ་སེ། ཁ་ཡ་མ་འདི་ངས་ཀ་ཆེ་རྗེས་ལ། Okay. དངོས་གནས་དེ་ཡིན་མདོག་མདོག་འགྲོ་ཆེ། Okay. ཨོ་ལེ། Okay. Ready. ཨ་ནི། ད་ངས་ཡ། ད་ཁོ་ཆེན་པོ་ཆགས། ཨིས་ཁ་ཐུག་འདི་ཀ་བྲིས་ག་ཡ་མ་རེད། ཨ་ནི་ཡ་དེ། ཨ་ནི། ཨ་ཕ་ཞེ་དྲག་ཏུ་སྐྱབས་ལོ། ཏུས་ཀུ་ཨ་ཕ། ཨ་ཕ། ང་དེང་སང་སྐོར་ལ་ལ་དེ་དེ་ཁོ་ཨ་ཅག་རོ་ཊིན་ཅིག་ལ་ཡ་པ་རེད་ར། དེ་ཤི་ད། ཨ་ནི་ཁོ་ཡ་ད་ཞོགས་སྔ་པོ་ལངས་ར་ཡ། ཨ་ནི་ཁོ་ཨ་ཕ་མ་ཉལ་སྡོད་ར། ཨ་ནི་ཁོ་ཞོགས་སྔ་པོ་ལངས་ནས་ཁོ་ཀིན་ཌར་གྷར་ཌེན་མ་འགྲོ་སྔོན་ནས་ཇ་བཟོས་ཅིག་ར་ཨ་ཕ་མ་ལ་ཡོང་ཇ། ཁོ་གིས། ཁོ་གིས་ལན་པས། རེད་དེ་བཟང་རེད། རེད་དེ་བཟང་རེད། རེད། ཁ་སང་ང་ཡོད་དེ་སང་ང་ཅི་ལ་ཡ་ཅི་ལ་ག་ཁ་སང་ང་ནང་ནས་ལས་ཀ་ནས་ནང་ལ་སླེབས་པ། དེ་སང་གི་ཨ་ཕ་ལ་འདི་བཟོ་དོ་སྒོ་ང་ཨམ་ལེཊ། ཡ། ཡིན་ད་ད། ཁྱོད་འདི་དང་པོ་བཤད་ད་ཁྱོད་ཀྱིས་ཇ་བཟོ་ཤེས་ཀྱི་ཡོད། ཇ་བཟོ་ཤེས་ཀྱི་ཡོད། ཡ། མེ་གི་ཐུག་པ་བཟོ་ཤེས་ཀྱི་ཡོད། ཡ། Oh my God, she's མེ་གི་ཐུག་པ་དང་ལས་སླ་ཤོས་རེད་ག་ལ། ད་རིང་གསར་པ་ཅིག་ཤེས་ཀྱི་ཡོད་གསར་པ། ཡ་ང་གསར་པ་ཅིག་ཤེས། ག་རེ། ཨའི་སི་ཊི་ཁ་ཤས་ཡོད་རེད་མེད་ལ། ཨའི་སི་ཊི། ཨའི་སི་ཊི་བཟོ་ཤེས་ཀྱི་འདུག་ཡ། ཡ་ལས་སླ། ཨ་ནི་ད་ང་གིས་ང་འདི་ཁོ་རེ་རེ་རྫོགས་མ་སོང་ཁོ་ད་ཞོགས་ཀས་མ་ད་སླེབས་མ་སོང་དགོང་དག་མ་ད་ལབ་བར་ད་ང་། ཨ་ཕ་ཤོད་རེ་རེ། ལ་ལ་ལ། ཡིན་དོན་དུ་ཆེ་ཨོ་ཁེ། ཡ། ཨ་ར། འདི་ཀ་ཕྱིར་ད་ཁ་ཡ་མ་འདི་ཀ་ཕྱིར་ཨོ་ཁེ། ཨ་ནི། ཁོ་ཞོགས་ཀས་སྔ་པོ་ཡར་ལངས་ར། ད་སྔོན་ཆད་ན་སྙིང་རྗེ་ཆུ་ཚོད་7་ཕྱེད་ཀ་ནས་ཁོ་ཀིན་ཌར་གྷར་ཌེན་འགྲོ་ར་ཡ། ཆུ་ཚོད་6་ཕྱེད་ཀ་ནས་ལངས་ཀྱི་རེད། ཁོ་དྲུག་པ་ནས་ལངས་ཀྱི་རེད་ཡ། ཡར་ལངས་ཨ་ཕ་མ། ཨ་ཕ་མ་ལ་ཇ་བསྣམས་ཡོད་མ་རེད། ག་རེ་ཡིན། ཨ་ཕ་མ་ལ་ཇ་བཟོས། ཨ་ཕ་ལ་ཉལ་ས་ན་ཇ་ཁྱི་ཨ་མ་ལ་ཇ་སྤྲད་ཅིག་ར། ཨ་ནི་མ་རེད། ཨ་ཡོ། རྗེས་ལ་ར་ཁོའི་བྲེག་ཕ་སི་བཟོས་ར། བྲེ་ཌི་དང་ཨམ་ལེ་ཊི་བཟོས། ཨ་ཕ་ལས་ཀ་འགྲོ་དུས་ཡོད་ཨ་ནི་བྲེ་ཌི་ཨམ་ལེ་ཊི་སྤྲད་ཅིག་ར། ང་མཉམ་དུ་བཟོས་ཡོད། ཨོ་རེད་ཨོ། བཟོས་གོ་ར། འདི་རྗེས་ལ་ད་ཁོ་ཀིན་ཌར་གར་ཌེན་འགྲོ་ར། ཀིན་ཌར་གར་ཌེན་འགྲོ་ཨ་མ་ཚེ་རིང་ཨ་ཕ་ཚེ་རིང་ལ་འགྲོ་ར། འགྲོ་ར་རྗེས་ལ་ཚུར་སླེབས་ར། ཚུར་སླེབས་ར་ཡང་ཁོ་ཁ་ཉིན་གུང་ཁ་ལག་བཟོས་ར་ད་ཁོས། ཉིན་གུང་ཁ་ལག་བཟོས་རེད་ར། ག་རེ་བཟོས་ཨོ་ལ། ཨ་མ་ལ་ཨེ་ལེར་དེ་ཁོ་ཨ་མ་ལ་ཨེ་ལེར་ཨ་མ་ཁྱོད་ཁ་ལག་མ་བཟོས་ཨ། ང་ཀིན་ཌར་གར་ཌེན་ཚུར་སླེབས་ར་ང་རང་ཁ་ལག་བཟོས་གོ་ཨ་མ་ཨ་མ་ཁྱོད་ཨ་རམ་ཅིག་བསྡད་ཨ་ལབ་ད་ཁོ་ཡི་ར་ལབ་ཡོད་ཨ། ག་རེ་ལ། ཁ་ལག་བཟོ་ཤེས་མེད་ཁྱོད། ད་མགྱོགས་པོ་མ་བཤད་ན་ང་ཝི་ཌི་ཡོ་ཨ་མ་དེ་ཨོཕ་བྱས་ད། སྐད་ཆ་མ་བཤད་ནས། ཨོ་ཁེ་ཨོ་ཁེ། ཨང་ཁོ། ཉིན་གུང་ནང་སླེབས་རང་ཁོ་ཁ་ལག་བཟོས་ད་ཡང་། གཟའ་ཁ་ཤས་ལ་ཁོ་ཡང་ཉིན་གུང་རྒྱབ་ནས་རང་ཅག་འགྲོ་བར་ཀིན་ཌར་གར་ཌེན་ཚུར་དང་པོ་ཆེ་ག་ལ་ཡ། ཚུར་དང་པོ་ཆེ་ག་ལ་ཁོ་ཁ་ལག་མགྱོགས་པོ་མགྱོགས་པོ་བཟོས་ར་ཁོ། ཁ་ང་ལ་ཁ་ལག་སྤྲད་ཐོག་བྱིར་ཁོ་ཁ་ང་རྒན་གོ་ར་ཡ། ནང་ལ་བསྡད་བསྡད་འོ་ར་མ་ཎི་བགྲངས་ནས་ཨང་ཁོ་ང་ལ་ཁ་ལག་སྤྲད་ར་ཨང་ཁོ་འགྲོ་ཤེས་ར་ཡང་ཀིན་ཌར་གར་ཌེན་འགྲོ་ར། འགྲོ་ར་ཡང་རྗེས་ལ་ཚུར་སླེབས་ར་ཨ་ནི་ཨེ་ལེར་ཨ་མ་ལེར། ཨ་མ་ཁྱོད་རང་ཨ་རམ་ཅིག་བསྡད་ཨ་ལོ་ལེར་ངས་ཁྱོད་ཨ་མ་ཁྱོད་རང་གཟུགས་པོ་བཀྲུས་ཚང་མ་བྱེད་རོགས་བྱེད་གོ་དོག་ལོ་འཛུགས་ང་ཨ་ནི་བཀྲུས་ག་འགྲོ། ང་ཉི་མ་རྟག་པར་འདི་བཟོས་ཡོད་ག་ས་ཨམ་ལེ་ཊི་བྲེ་ཌི། ཨམ་ལེ་ཊི་བྲེ་ཌི་ཁོ་ཨ་མ་ལ་ཨམ་ལེ་ཊི་བྲེ་ཌི་རྐྱང་བྲིས་རེད་ཉིན་གུང་དགོང་དག་ཤོར། ཡ་ཡ་ཚང་མ་ག་ལ་དགོས་ག་ང་འདི་མ་ལ་བཟོས་ཤེས་ཀྱི་མེད། ད་ཕར་དུ་ད་ཨ་མ་དེ་ལ་སྐད་ཆ་ཞིག་དྲིས་ཁྱོད་རང་ལ། ཨ་མ་གིས་ད་ལྟ་ལ་ཟ་འོ་དེ་ཚང་མ་དངོས་གནས་རེད། དངོས་གནས་རེད། ཡ་ཁྱོད་སྐོར་ལ་དངོས་གནས་རེད། ཁ་ལག་བཟོས་བྱེད་གོ་ར་ཞོལ་ངོ་ལ་ཆུ་ཚོད་6་པ་ལངས་ཕྱིན། ཨོ་ཁེ། རྟག་པར་ལབ་པས། རྟག་པར་ག་གར་བྱེད་ལབ་པས། ང་ཡ་ང་ཞོལ་ང་ལངས་སོ་དང་མོ་བཀྲུ། ཨ་ནི་དུག་ལོག་གྱོན། ཨ་ནི་དེ་ཡ་རེ་གན་ཤུ་ཡ་རེ་གན་ཤུ་ཡ་གྱོན། ཡོད་པར་ལྟ་ཁྱོད་རང་། ལུས་ཀྱི་ཁྱེད། ང་ཀི་ནེ་ཡ་འགྲོ་གི་དེ་ཏོ་ལྟ་རེད། སོ་ཡ་ཨེ་འདྲ་ད་ད་ཁོ་ལ་ནི་རུ་རྩ་དེ་འབའ་ཨ་ཡོ་ཡ་དེ་འཇོག་ཏུ་ཤི་གི་ཡོད་འགྲོ། ཡ་ཡ་ཨ་ནི་ཚང་མ་ལོ་ད་ཁ་ལོ་ཚེ་རིང་ལ་བའི་ངའི་སྐད་ཆ་འཛུ་ངའི་གི་སྐོར་འཛུ་ངའི་སྙན་པོ་བྱུང་སོང་ལབ་ལབ། ངའི་ཁ་ཞིག་སྐོར་ཁ་ལ་སྙན་པོ་བྱུང་སོང་། སྙན་པོ་བྱུང་ན་དགའ་རྟགས་སྤྲད་ཨ་ལབ། ཡ་དགའ་རྟགས་སྤྲད་ཨ་ཡིན་ཡང་སབ་སི་ཀ་རའིབ་བྱེད་མ་དགོས་ང་ཁ་ཞིག་སབ་སི་ཀ་རའིབ་བྱེད་ཨ་ལབ་ཨ། ཨ་ཡ་ཐེང་ཀིའུ་བསྟན་འཛིན། ཨ་ཡོ་ཡ་ད་ངེད་ཀྱི་ཡ་ད་ང་སི་རི་སི་ལ་བོར་ད་ར་ང་ཁོ་ཨེག་ཊིང་ད་ར་ང་གད་མོ་རུལ་བྱ་ཡ། ངས་ཁུ་སིམ་སིམ་ཨམ་ཅོག་ནང་དངོས་གནས་ཡིན་འདུག་འདུག་བྱས་ལ་རོང་བོ་ལགས་ཡ་ཆོག་འདུག་ཡ་ཨེ་ནི་ཝེ་སི་བྱེད་པ་ཁས་ལེན་མི་ད་ང་ཚོ་ཕྱི་ལོགས་འགྲོ་ཡ་འབའ་ག་ག་ག་འགྲོ་འདུག་འདུག་ཕྱི་འདུག་ཡ། So let's go མ་རེད་ཕྱི་ལོགས་ཕྱི་འགྲོ་ཡ་ཡིན། ཨ་ནི་ད་དབྱར་ཁ་སླེབས་རེད་ང་ཚོ་སུད་སི་དབྱར་ཁ་ལས་སླ་པོ་སླེབས་མི་འདུག་ཁ་ཆེ་ཆར་པ་རང་བཏང་དེ་རིང་ཉི་མ་ཉིན་གང་ཆར་པ་བཏང་ཟེར་ཡ། ཞོགས་ཀས་ད་ལྟ་བར་བཏང་ད་འདོད་སིབ་སིབ་བཏང་གི་འདུག་ཡ། སོ་དབྱར་ཁ་བེད་ལེན་ན་ཡང་ཁོ་ལ་ཡང་ཅ་ལག་འདི་དགོས་ར་འོན་ཏེ་ཚོ་ཏིས་ལྟ་བ་འགྲོ་ཡིན། འོན་ཏེ་བྱས་ཨ་ནི་འདི་ག་ལ་ཁོ་སློབ་གྲྭ་ད་སློབ་གྲྭ་འགོ་བཙུགས་ཡ་ར་དབྱར་ཁ་སྤྱི་ཟླ་8་པ་རྗེས་ནས་གུང་སེང་རྗེས་ལ་འགོ་བཙུགས་ཡ་ར་ཨ་ནི་འོན་ཏེ་ཡང་ཅ་ལག་མང་པོ་ཞིག་དགོས་ར་འོན་ཏེ་ཚོས་ཏིས་ཏིས་ལྟ་བ་འགྲོ་ཡ་ར། ཨ་ནི་ད་སྡེ་བ་ལ་ཕྱི་རྒྱལ་ལ་ཏིས་འདི་ཡོད་ར་ད་སྤུ་གུ་སློབ་གྲྭ་འགྲོ་ཡ་དུས་ཚོད་ད་ཨེ་འདྲ་སྐབས་སུ་ཅ་ལག་ཚ་ར་བ་ར་མང་པོ་ཉོ་ཡ་བྱེད་ཡོད་ར་སློབ་གྲྭ་གི་ཁ་ལོ་ར་ད། འདི་ཉོས་ཤོག་འདི་ཉོས་ཤོག་འདི་རེ་ཌི་བྱེད་ལ་ཨོ་ཌར་རུ་ཤི་ལི་འོ་འདི་བྱེད་དགོས་གོ། འོ་འདི་བྱས་ཨ་ནི་ཡ་ཨོཕ་ཀོར་སི་སོ་སོ་སྤུ་གུ་ལ་རེ་ཌི་བཏང་བཏང་ཡ་འདི་ད་གལ་ཆེན་པོ་རེད། འོ་འདི་བྱས་ཨ་ནི་གཞན་པ་གལ་ལ་མེད་ད་ངས་དེ་རིང་འདི་བི་ཌི་ཡོ་འདི་ཁ་ལོ་རེད་ད་ཨ་འདི་ཧོབ་ཏེ་ག་ལ་བཟོས་ཀྱི་འདི་ཨའི་ཌི་ཡ་རུ་ཤི་ལས་སུ་འདི་ཅིག་བཟོས་ཡོད་ར། ཨ་ནི་ཁོ་རང་གི་ཅེ་ནལ་ནང་ལ་ཁོ་རང་གི་ཅེ་ནལ་ནང་ན་ཁོ་རང་གི་ངའི་སྐོར་ལ་ལབ་ཡ་གི་བི་ཌི་ཡོ་ཅིག་ཡོད་རེད། འོ་འདི་ཁོ་ཅེ་ནལ་ནང་སླེབས་ཀྱི་རེད་ར། སོ་འོ་འདི་ཡིན་རྣམ་པ་ཚང་མ་ལོ་ལའིཀ་ཀོ་མེན་ཊི་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། ཚང་མ་ལོ་ཚེ་རིང་ངེད་ཀྱིས་མུ་མཐུད་ནས་ངས་འདི་འདྲའི་འདྲ་བོ་དང་ཨེ་འདྲའི་འདྲ་བོ་འདྲ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། རྣམ་པ་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཚེ་རིང་སྐུ་གཟུགས་ཐུགས་ཅག་གནང་དགོས། Wananga, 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 Gaga family.